མྱུར་དུ་འོང་ངེས་ཤིང་། དུས་ནམ་ཞིག་འོང་ལ་ཆ་མེད་པ། ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡི། དགྲ་འཆི་བདག་བདུད་ཀྱི་ཁ་ཆོད་ཚེ། ད་དོན་འདི་སུ་ན་མྱུར་དུ་འོང་ངེས་ཤིང་། ད་མྱུར་དུ་འོང་རྒྱུ་ཡིན་པ་100%ཐམ་པ་རེད། དཔེར་ན་ང་ཚོ་འདི་ནང་ལ་ཡ་མང་ཆེ་ཞིག་ད་ལོ་40ནང་ལ་ཡ་བཅར་ཚར་སོང་ང་། 45 46 43 44 དེ་ཡ་ཡིན་རྐྱང་རྐྱང་ཕྱིན་པ་ད་མང་ཆེ། ད་དེ་ནས་ཡང་ཞེ་དྲག་བསྡད་མ་སོང་ང་། སོང་ཡང་དེ་ནས་ཡང་50ཟིན་ཚར་སོང་ན་པོར་ཏོ་ལོག་ལོག་རེ་ཆགས་ཚར་ཞིག་ཨ་ནི་གཅིག་ཁ་ད་དེ་ཚོ་གང་ག་ནས་སྐད་ཤོད་ཡ་ཚོ་གང་ག་དག་དག་རེ་ཆགས། གོས་སྐྲ་དེ་དཀར་པོ་ཆགས། ཨ་ནི་དྲན་ཤེས་དེ་སྐྱོ་རུ་ཕྱིན། ད་ནི་ཁྱེད་རང་ཚོ་ཁ་ཅིག་ཕར་བལྟས་དུས་དཔྲལ་ཀོང་ཁ་ན་མིག་ཟུར་ཐོག་བལྟས་དུས་ད་ཨ་མོ། 70ནང་སླེབས་དུས་མི་འདུག་སོ་སོ་ཞིག་འདུག་ག་ཕར་དེ་ད་པོག་གིན་པོག་གིན་ཟེར་ཆེ་ཆགས་ཚར་འདུག་ག་ད་གལ་སྲིད་རྗེ་བཙུན་མི་ལས་གསུང་ཡ་དེ་སོ་སོ་སུ་ཤེས་གི་ན་བལྟས་དུས་དེ་སོ་སོ་ད་ལྟ་གཞོན་པ་རང་རེད་འདུག་ག་གཞོན་པ་གཞོན་ཉག་ན། སྔོན་དུ་དབུ་ལ་ཅིག་ལྟོས་ད། དྲང་སྲོང་རང་རེད། དྲང་སྲོང་དབུ་དཀར་རང་། དེ་ད་ཕར་བལྟས་དུས་ད་ང་ཚོ་གང་ག་དེ་འདྲས་རེད་ད། བ་བ་ལེ་དུ། ཁྱེད་ཚོ་ད་ལྟ་ཆུང་ངུ་ཚོ་ཅིག་ཁྱེད་ཚོ་ལོ་20རང་འདི་འདྲས་བལྟས་བལྟས་འདི་ད་ལེ། གོས་ཁ་འདུག་སྐྲ་དཀར་སྐྲ་དཀར་ཅིག་གང་ལ་གང་ཚོ་ཞིག་སླེབས་ཚར་འདུག་ག་ག་རེ་སེམས་ཁྲལ་ཞིག་ཡོད་ན་མི་ཤེས། སྐྲ་དཀར་ཞིག་སླེབས་ཚར་འདུག་ག་ད་ཕར་བལྟས་དུས་ད་ཞེ་པོ་ཅིག་ཁག་པོ་རེད་ཡ། ལོ་ག་ལ་གང་ཚོ་རེ་ཅིག་བཅར་ཚར་རེད། ད་ང་ད་མགྱོགས་ན་མྱུར་དུ་འོང་ངེས་པ་རེད། འཆི་བ་མི་རྟག་པ་ཟེར་དེ། དོན་བྲིས་ན་མྱུར་དུ་འོང་ངེས་ཤིང་། དུས་ནམ་ཞིག་འོང་བ་ཆ་མེད་པ། དུས་ཚོད་ཅིག་ལ་ཡོང་གི་རེད་ཅེ་ན་ང་ཚོས་ཤོད་ཐུབ་མ་ག་ན་མགྱོགས་པོ་ཡོང་རྒྱུ་ཡིན་པ་གཏན་འཁེལ་རེད། ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡིན། ད་འདི་རྙོག་དྲ་ཚ་པོ་ཞེ་པོ་འདུག་ག་དོན་དག་གསུམ། འོང་རྒྱུ་དཔེ་གཏན་གཙང་མ་ཆོད་བསྡད་པ་གཅིག་བྱས། དུས་ཚོད་ཡོང་གི་རེད་ཅེ་ནས་དུས་ཚོད་ཤོད་ཡ་མེད་པ་གཉིས་བྱས། ད་ཁོ་སླེབས་ཚར་སོང་ན། རྒྱུ་རེད། དཔུང་རེད། ཐབས་རེད། ཞོ་རྒྱག་དེ་འདྲ་རེད། གཡོ་རེད། གང་གི་ཕྱིར་ནས་ཀྱང་ལྡོག་ཏུ་མེད་དེ་འགྱོ། རྩ་བ་ཉིད་ནས་ལྡོག་ཡ་ཡོད་མ་རེད། ད་ང་ཚོ་གནས་ཚུལ་རིགས་ཁག་གཅིག་ལ་ཡང་མ་གཞི་ཁོ་གནས་ཚུལ་དེ་ཆེན་པོ་རེ་ཆགས་བསྡད་ཀྱི་ཡོད་རེད། དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་ཡོད་རེད་དེ། ཅིག་ཞོ་བརྒྱབ་ནས་ཁོ་མཇིང་པ་བསླས་ནས་དཔེ་ཉམ་ཆུང་བྱས་བྱས་དེ་འདྲས་ཀྱི་ཐོག་ནས་ལྡོག་ཡག་གི་ཐབས་ཤེས་འདྲ་ཡོང་ཆོག་གི་འདུག་ག་ད་ཁ་ཤས་ཅིག་རྒྱུ་ནོམ་པ་བློས་བཏང་ནས་དེ་འདྲས་ཀྱི་ཐོག་ནས་བེད་སྤྱོད་བཏང་བྱས་ལྡོག་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཁ་ཤས་དཔའ་དཔུང་པ་འདྲ་བརྡར་ནས་དེ་འདྲས་ཀྱི་ཐོག་ནས་ལྡོག་ཡག་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ཚོ་རྒྱུ་མཚན་ཤོད་རེས་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་ལྡོག་ཡག་དེ་འདྲ་ཡོང་ཆོག་གི། ད་ད་ནས་འདི་གང་ཡང་ལྡོག་ཡག་ཡོད་མ་རེད་ད། ཁོ་རང་སླེབས་ཚར་སོང་ན་ལོ་ལོ་ཞུ་རྒྱུ་རང་རེད་མ་གཏོགས་གཅིག་གིས་ད་ཁྱེད་གཅིག་གིས་ལྡོག་ཡག་བསྡད་ཤོག་མ་རེད། དཔེར་ན་རྡོག་རྡོག་བྱས་ན་ཁ་སང་ང་ཚོ་བཀའ་མོལ་བྱུང་བ་དེ་གཅིག་པ་རེད་བ། ཨ་ལས་རྒན་རིན་པོ་ཆེ་རྣམ་པ་གཉིས་ཏོག་ཙམ་བཞུགས་དགོས་འདུག་བ། སངས་རྒྱས་ཀྱི་བསྟན་པ་ལ་ཕན་ད་ག་རིན་པོ་ཆེ་ཐོགས་བསྡད་ཀྱི་ཡོད་རེད། དེ་དང་དེ་འདྲ་བའི་ང་ཚོ་གསང་སྔགས་སུ་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་མང་པོ་ཞེ་པོ་ཅིག་སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་ཞེ་པོ་ཅིག་བཞག་བསྡད་ཀྱི་ཡོད་རེད། མིག་མཐོང་ལག་ཟིན་བྱས་ནས་ཕན་ཐོགས་བསྡད་ཀྱི་ཡོད་རེད་དེ། ཕན་ཐོགས་བཞིན་པ་ད་གའི་མུ་ནས་དགོངས་པ་རྫོགས་དུས་ཨ་འདྲས་ཆགས་བསྡད་ཀྱི་འདུག་བ། ཨ་ཁ་བསམ་བསམ་དེ་འདྲས། ད་ཏིག་ཏིག་བཞུགས་རོགས་བྱས་ན་ཕན་ཞེ་པོ་ཐོགས་ཀྱི་བསམ་བསམ་འདྲས། ད་ང་ཚོའི་སུ་འདྲ་དང་སོ་སོ་སྒེར་གྱི་དོན་དག་ལ་བསམ་བློ་བཏང་བྱས་ཅིག་སྡོད་རོགས་བྱེད་བསམ་བསམ་བཏང་གི་མ་གཏོགས་སྤྱི་ཚོགས་ཀྱི་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་རིག་གཞུང་དང་དེ་འདྲས་ཀྱི་ཐོག་ནས་གལ་ཕན་ཐོགས་གལ་ཆེ་ཐུབ་ཀྱི་ཡོད་མ་རེད་པ། སྤྱི་པའི་ཆ་ནས་ང་ཚོ་བསྡད་ནས་འདྲ་མ་བསྡད་ན་འདྲ་ཅིག་གལ་ཁྱད་པར་གལ་མི་འདུག་ང་ཚོ་མ་བསྡད་ནས་གལ་ཅིག་གཡང་ཤོར་ནས་ཤོར་ཡ་གལ་མི་འདུག་ཐེབས་ཆག་ནས་ཆག་ཡ་གལ་མི་འདུག་བསྡད་ནས་བག་ཆགས་ཤར་ནས་ཆག་ཡ་གལ་མི་འདུག་ག་ད་སོ་སོ་སྒེར་གྱི་ཉམས་ལེན་གྱི་ཆ་ལ་ཡང་ཞེ་པོ་བསམ་སྟངས་འདུག་ག་བསྡད་ན་དེ་ཚོ་བསྡད་དགོས་པ། སྤྱི་ལ་ཕན་ཐོགས་དེ་ནི་མི་མང་པོ་ཞིག་འདུག་ག་དེ་ཚོ་བསྡད་དགོས་འདུག་ག་དེ་སྡོད་ཡ་མི་འདུག་ག་ད་སྡོད་ན་དུས་ཚོད་རིང་དུ་སྡོད་ཡ་ཡོད་ན་དེ་འདྲས་བསྡད། ད་དུས་ཚོད་ལྡོག་ཡ་མི་འདུག་ཡ། དུས་ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡིན་ཞེས། དགྲ་འཆི་བདག་བདུད་ཀྱི་ཁར་ཆུད་ཚེ། ད་དེ་འདྲས་ཅིག་ལ་ཆུད་ཚར་སོང་ན་ཚར་བས་ད། ད་ཁ་ཁྱད་ཆེ་ཡ་ཡོད་མ་རེད། དུས་ཡུན་རིང་འགྲོགས་པའི་ལུས་འདི་ཡང་། མལ་དྲོན་མོར་བཞག་ནས་འགྲོ་དགོས་ན་ཞེས། ནོར་ལོངས་སྤྱོད་གཉེན་དང་འཁོར་གཡོག་ལ། ཕྱི་མིག་ཀྱང་ལྟ་བའི་གོ་སྐབས་མེད་ཞེས། ད་དེ་དངོས་གནས་རེད། ང་ཚོ་དཔེ་ཡུན་རིང་པོ་འགྲོགས་སྡོད་ཡག་གི་སོ་སོའི་ལུས་འདི་ཡང་མལ་ས་དྲོན་མོ་གཅིག་ནང་དེ་བཞག་བྱས་ཨ་ནི་སོ་སོ་འགྲོ་དགོས་ཡ་ཞིག་ཆགས་པ་རེད། ཨ་ནི་ནོར་ལོངས་སྤྱོད་གཉེན་ཉེ་དུ་གཡོག་འཁོར་ག་འདྲས་བྱས་ནས་ལས་དེ་ག་ལ་ཕྱི་མིག་རྩེ་བྱས་བཏང་ལོང་ཡོད་མ་རེད་ད། ཨ་ལས་ང་ཁོ་ཚོ་སྐད་ཆ་ཚིག་གཅིག་ཅིག་ཤོད་བཅུག་ད། ང་ཁོ་ཚོ་དོན་དག་མངགས་ཡག་ཡོད། ག་གལ་གཅིག་སེ་ཡ་བལྟས་ཤོག་མ་རེད། ཁ་ཐུག་སླེབས་སོང་ན་ཁ་ཐུག་ད་ག་ཆུ་ཚོད་སྐར་མ་འགའ་ཤས་ནས་སོ་ཆེ་ཁྲག་ཆེ་ན་ཁ་ཐུག་འགྲོ་རྒྱུ་རེད་མ་གཏོགས་གཅིག་གིས་ག་གལ་གཅིག་དེ་ཁ་ཆེམས་ཤོར་ཡག་དེ་རྩིས་སྤྲོད་རྩིས་ལེན་བྱེད་ཡག་དེ་ག་གལ་གཅིག་བལྟས་ཤོག་མ་རེད། ག་གལ་གཅིག་བལྟས་ཤོག་མ་རེད། ནོར་ལོངས་སྤྱོད། གཉེན་དང་འཁོར་གཡོག་ལ་ཕྱི་མིག་ཀྱང་ལྟ་བའི་གོ་སྐབས་མེད་ཅེས། ད་དེ་དངོས་གནས་རེད། ད་ད་ལྟ་གཅིག་ང་ཚོ་ག་རེ་བྱེད་ནས་བྱེད་ཡག་འདུག་ག་ཚེ་ཧྲིལ་པོར་ངལ་མེད་སྒྲུབ་སྒྲུབ་པའི། དགྲ་འདུལ་དང་གཉེན་སྐྱོང་བྱ་བ་ཀུན། ཁྲོ་ཤལ་ལེ་ཤག་ཏུ་དགེ་སྡིག་གི་ཁུར་ཁུར་ནས་འཇིག་རྟེན་ཕ་རོལ་འགྲོ། ད་དངོས་གནས་རེད། ངོ་མ་རེད། ད་ཚེ་ཧྲིལ་པོའི་ནང་ལ་ཡང་ང་ཚོས་སྒྲུབ་སྒྲུབ་པ་རེད། མཚན་ནག་ཁུང་ལ་སྒྲུབ་པ་རེད། ཉི་མའི་གུང་ལ་སྒྲུབ་པ་རེད། ཞོགས་པས་སྒྲུབ་པ་རེད། ཉིན་གུང་སྒྲུབ་པ་རེད། དགོང་དག་སྒྲུབ་པ་རེད། ད་རྒྱུན་ནས་ཞག་དང་ཞོགས་དབྱར་ཁ་དགུན་ཁ་སྟོན་ཁ་གཅིག་གི་ཟེར་ཡ་མ་མཚམས་ལ་དེ་རྩ་བ་ཉིད་ནས་མ་བཞག་པ་བྱས་བྱས་ང་ཚོས་སྒྲུབ་ཐུབ་ཡག་གི་ལས་ཀ་དེ་ག་རེ་ཟེར་ན་དགྲ་འདུལ་གཉེན་སྐྱོང་ཟེར་དེ་རེད། རང་དང་མ་འཆམ་པ་བྱས་ནས་མར་འདུལ་ཡག་གི་ཐབས་ཤེས་བྱས། རང་དང་འཆམ་པར་བྱས་ད་རང་འོག་ལ་ཚུར་འདུལ་ཡོང་མཁན་ཞིག་འདུག་ན་དེ་ཡར་སྐྱོང་ཡག་གི་ཐབས་ཤེས་རེ་བྱས་བྱས་དགྲ་འདུལ་གཉེན་སྐྱོང་ཟེར། ང་ཚོས་དངོས་གནས་བྱས་ན་ང་ཚོ་གྲྭ་པ་གཅིག་གི་ཁ་ནས་དགྲ་འདུལ་གཉེན་སྐྱོང་གི་ལས་ཀ་ཟེར་གླེང་ཡོང་དུས་ད་ངོ་ཚ་གི་འདུག་ག་དེ་གྲྭ་པའི་ལས་ཀ་མ་རེད། གྲྭ་པའི་ལས་ཀ་དེ་ཐམས་ཅད་གཉེན་དུ་བལྟ་ཡག་དེ་རེད་པ། བྱེ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་ཐམས་ཅད་གཉེན་དུ་བལྟ་ཡག་འདི་ཆགས་བསྡད་ཡོད་རེད། ཨ་ལས་གཅིག་ལམ་རྒྱུད་ལ་སྐྱེས་ནས་སེམས་ཅན་རྒྱུད་ལ་སྐྱེས་ནས་རྟོགས་པ་ཉམས་མྱོང་གི་ཐོག་ནས་ཐམས་ཅད་གཉེན་དུ་བལྟ་ཡག་དེ་ཡོང་གི་མ་རེད་དེ། རང་གི་ཟ་ཡག་གོན་ཡག་འཐུང་ཡག་སྒོ་རྒྱབ་ཀྱི་ཕྱགས་མ་ཡིན་ཕྱིན་ནས་ཅིག་ག་གཞན་དག་ཅིག་གི་ལག་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་ཙང་། གཞན་དག་དེ་ག་གང་རང་གི་འཕྲིན་ཅིག་ནི་བཏབ་དགོས་ཆེ་ཆགས་སོང་ང་། ང་ཚོ་ཞིང་ཁ་ནས་བཏབ་ཀྱི་མེད། ང་ཚོ་འབྲོག་པ་ནས་ཟིན་གྱི་མེད། ཡིན་ནའང་ང་ཚོ་རྩམ་པ་ནི་ཟ་བསྡད་ཀྱི་ཡོད་རེད། ང་ཚོ་མར་ནི་ཟ་བསྡད་ཀྱི་ཡོད་རེད། འོ་མ་ནི་བཏུང་བསྡད་ཀྱི་ཡོད་རེད། ཞོ་ནི་ལྡག་བསྡད་ཀྱི་ཡོད་རེད། དེ་གང་ག་འབྲོག་པ་ལག་པ་ལ་བརྟེན་ནས་བྱུང་སོང་ང་། ནོར་ལ་བརྟེན་ནས་བྱུང་སོང་ང་། ད་ང་ཚོའི་སྒོ་ཁྱི་གི་ཆ་མེད་ཅི་ནས་ཅི་ཐམས་ཅད་ལོ་གང་ག་གཞན་དག་ཅིག་གི་བཀའ་དྲིན་དང་གཞན་དག་ཅིག་གི་ནུས་ཤུགས་བཏོན་པ་ལ་བརྟེན་ནས་བྱུང་འདུག་ཀྱོག་ཁ་ཤས་ཀྱི་སྲོག་དང་ཁ་ཤས་ཀྱི་ལུས་ནས་དང་ཁ་ཤས་ཀྱི་དཀའ་ལས་དང་། དེ་འདྲ་ལ་བརྟེན་ནས་བྱུང་འདུག་ཀྱོག་ཅིག་བསྟན་ཏེ་ད་ང་ཚོའི་ངོས་ནས་ད་འདི་ངའི་དགྲ་ཡིན་ཕྱིན་ནས་ཕར་འདུལ་དགོས་ཅིག་ད་འདི་ངའི་གཉེན་ཡིན་ཕྱིན་ནས་ཚུར་སྐྱོང་དགོས་རྩ་བ་ཉིད་ནས་མེད་པ། རྩ་བ་ཉིད་ནས་མེད་པ། ད་འདི་དགྲ་འདུལ་གཉེན་སྐྱོང་ཟེར་བ་འདི་ཁྱིམ་པ་མི་ནག་གི་སྐད་ཆ་ཆགས་བསྡད་ཡོད་རེད། ཁྱིམ་པ་མི་ནག་ཡིན་ན་ཁོ་འདུལ་དགོས་སའི་དགྲ་ཅིག་ཡོད་རེད། སྐྱོང་དགོས་སའི་གཉེན་ཅིག་ཡོད་རེད། རྒྱབ་རྟེན་དགོས་ས་ཅིག་ཡོད་རེད། ཁ་ལོག་དགོས་ས་ཅིག་ཡོད་རེད་པ། ང་ཚོ་སུ་ཡིན་ནའི་ལ་ཁ་ལེན་དགོས་ས་མ་གཏོགས་གཅིག་གི་རྒྱབ་རྟེན་དགོས་ས་སུ་གང་ཅི་མེད་པ། ཐམས་ཅད་ད་བཀའ་དྲིན་ཆེན་པོ་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། ངའི་གི་མ་དྲིན་ཅན། ཚེ་རབས་ནས་ཚེ་རབས་སྐྱེ་བ་ནས་སྐྱེ་རབས་སྐྱེ་བ་དེ་སྔ་ཕན་ཆད་ལ་ཡང་བསམ་བློ་བཏང་མི་ནས་འདྲ། མར་ཕྱིན་ཆད་ཕན་ཆད་ལེན་རྒྱུ་ཕན་ཆད་ལ་བསམ་བློ་བཏང་མི་ནས་ལས། ངའི་གཉེན་དྲིན་ཅན་ཤ་སྟག་ཆགས་བསྡད་ཡོད། ཚེ་འདིའི་གཅིག་གི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་བསམ་བློ་བཏང་མི་ནས་ལས། ངའི་གཉེན་དྲིན་ཅན་ཤ་སྟག་ཆགས་འདུག་པ། དཔེར་ན་ང་ད་ལྟ་ལས་ཀ་བར་ཁ་མེད་པ་བེད་སྤྱད་བསྡད་བྱས་བསྡད་པ་ཡིན་པ། ཨ་ནི་ང་ཚོ་གཞོན་པ་ཚོ་ཡིན་ན་ནི་2003ལོ་ནས་ཅིག་དཔེ་ཆ་བལྟས་བྱས་བསྡད་པ་རེད། དེའི་དཔེ་ཆ་བལྟས་ཤག་ཁུ་ཐུག་ལ་ཡ་སོ་སོ་དེ་དཔེ་ཆ་བལྟས་བྱས་སྡོད་ས་ལ་ཡ། ཅིག་སྐར་མ་ཡིན་བཤད་བྱས་ཅིག་གླ་ཆ་ཡིན་བཤད་ནས་ཅིག་སྤྲད་བསྡད་ཀྱི་རེད། ད་དེ་གའི་གང་ག་ངལ་རྩོལ་མི་དམངས་ས་ད་བཀའ་དྲིན་ཅན། དེ་གས་ཀྱི་ཅིག་སྒོ་རྩ་ཕིང་ཚ་མོ་རྩ་ཕིང་ཚ་བྱས་ནས་ཡ་སྐྱེལ་བྱས་ད་དེ་ལས་དེ་ནས་བྱུང་དུས་ཡ་ཅིག་ཆགས་བསྡད་རེད་པ། བྱས་ཙང་ང་ཚོས་རྟག་པ་བསྟེན་དགོས་ས་སུ་གང་ཅི་ཡོད་མ་གཏོགས་གང་ག་ལ་གདོང་བསྟན་བྱས་རྒྱལ་ཚ་རེ་ལྟོས་ཡ་ཅིག་བཀའ་དྲིན་ཆེ་ཆེ་ལབ་ཡ་ཅིག་མ་གཏོགས་ཅིག་གི་དགྲ་འདུལ་གཉེན་སྐྱོང་གི་བྱ་བ་རྩ་བ་ཉིད་ནས་ཡོད་མ་རེད། རེད་དེ། སྐྱེ་བ་སྔ་མའི་བག་ཆགས་ཟིན་ནས་མི་འདུག་ཚེ་འདི་ལ་དཔེ་ཆའི་ཉམས་མྱོང་མེད་པ་ཟིན་ཡང་མི་འདུག་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་སོ་སོས་ཡར་ཟིན་མ་ཐུབ་པ་ཟིན་ཡང་མི་འདུག་ཞབས་དེ་བུ་ཏོ་སླེབས་མ་ཐུབ་པ་ཟིན་ཡང་མི་འདུག་དེ་འདྲའི་གི་ཐོག་ནས་ཁོ་མེ་ནང་ལ་ཚུར་སླེབས་ཚར་ནས། ངའི་དགྲ་ཡིན་ཕྱིན་ནས་འདུལ་དགོས་རིགས་གཅིག་བྱས། ངའི་གཉེན་ཡིན་ཕྱིན་ནས་སྐྱོང་དགོས་རིགས་གཅིག་ཆགས་བྱས། ཐབས་སྐྱོ་པོ་ཞེ་པོ་ཅིག་ཁྱེད་རང་མཁན་རིན་པོ་ཆེས་གསུང་ཡག་དེ། ཞིང་པ་རང་ག་བ་རྣམས་དང་ཁྱད་པར་ཅུང་ཟད་ཀྱང་མ་བྱུང་བས་སོ། མི་ཚེ་གང་པོ་འཆད་ཉན་ལ་འབད་པ་སྐད་བྱས་ཀྱང་། ད་ཚེ་ཧྲིལ་པོ་དཔེ་ཆ་བལྟས་པ་དང་ཟེར་ནས་སྐད་གྲགས་ཅིག་ག་བྱས་པ་ནས་ལས། ད་ཞིང་པ་རང་ག་བ་དང་གཅིག་པ་གཅིག་རྐྱང་རེད། ད་གཅིག་པ་གཅིག་རྐྱང་། ཁྱད་པར་ཅི་ཡང་མ་བྱུང་བ་རེད། ད་ཁྱད་པར་གཅིག་ཡོད་པ་དེ་ག་རེ་ཟེར་ན་ཁྱེད་རང་མགོ་བར་དོ་རེད། གོས་ལོག་དམར་པོ་ཞིག་གོན་གྱི་ཡོད། ཁོ་ཚོ་གོས་ནག་ལ་སྐྲག་གི་ཡོད་རེད། གོས་ལོག་ནག་གོན་གྱི་ཡོད་རེད། འོ་དེ་མ་གཏོགས་གཞན་དག་ཁྱད་པར་ག་གེ་ཡོད་མ་རེད། འོ་ད་དེ་འདྲའི་ཅིག་ག་ལ་ཕྱིན་པ་ནི་སྐྱོ་པོ་རེད། སྐྱོ་པོ་ཞེ་པོ་ཆགས་རེད་གསུངས་པ་རེད། ད་ང་ཚོ་དགྲ་འདུལ་གཉེན་སྐྱོང་ཟེར་དེ་ང་ཚོ་ལ་རྒྱུན་ནས་མ་གོ་ཆགས་བསྡད་ཡོད་རེད་ད། ད་ཡིན་ན་ཡང་ཚེ་ཧྲིལ་པོར་དེ་འདྲའི་སྒྲུབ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 ་བྱས་ཕྱིན་ནས། རེད་དེ། ཤི་ཁ་ལ་ཁའི་ཁ་ཐུག་སླེབས་དུས་ད་དེ་གའི་གང་ག་འཕྲོ་ཤུལ་ལས་བཞག་རྒྱུ་འདུག་ག་ཤི་ཁ་ལ་ཁའི་ཁ་ཐུག་ལ་ཚར་གི་མི་འདུག་ག་ད་དུང་ཁོའི་ལས་ཀ་བྱེད་ཡག་འཕྲོ་དེ་འདྲ་བཞག་བྱས། རྩ་རེ་བཞག་བྱས། འགྲོ་རྒྱུ་རེད་འདུག་ག་ག་རེ་ཟེར་ན་སོ་སོའི་སྡོད་སའི་བར་ལ་ཡ། དགྲ་འདུལ་གཉེན་སྐྱོང་གི་བྱ་བའི་སྟེང་ནས་དགེ་སྡིག་གི་ཁུར་གཅིག་བྱས་བཞག་རེད། དེ་གའི་ཁྱེར་བྱས་འགྲོ་རྒྱུ་རེད་འདུག་ག་ལས་ཀ་རྙོག་དྲ་འདུག་ག་དཔེ་རྙོག་དྲ་འདུག་ག་དགྲ་འདུལ་དང་གཉེན་སྐྱོང་གི་བྱ་བ་ཁོའི་འཕྲོ་ཤུལ་ལས་བཞག་སྟེ་དགེ་སྡིག་གི་ཁུར་ཁུར་ནས་འཇིག་རྟེན་ཕ་རོལ་འགྲོ། དགེ་བ་དང་སྡིག་པའི་ཁུར་ཁུར་བྱས། ད་སྡིག་པ་དེ་ནི་དངོས་གནས་ངས་ད་ཅི་ཟེར་ནས་བཤད་ནས་ཤུགས་ཆེན་པོ་ཞེ་པོ་ཅིག་བསགས་བྱས་སྡོད་ཡག་ཅིག་ཆགས་སོང་ག་གཟབ་གཟབ་མ་བྱས་ན་རྙོག་དྲ་འདུག་ག་བྱས་ཙང་གཞུག་གུ་དེ་ཁྱེར་འདོད་དོ། ཤི་ཁ་ལ་ཁའི་ཁ་ཐུག་དེ་ལེན་འདོད་དོ། དགེ་སྡིག་གི་ཁུར་རེད་དེ། མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་དེ་ཁྱེར་བྱས་འགྲོ་རྒྱུ་རེད་བ། བག་ཆགས་དེ་བཟང་ང་ག་འདྲས་འདུག་ངན་པ་ག་འདྲས་འདུག་ཅིག་ལྟ་ག་འགྲོ་དོ། ངན་པ་རྐྱང་རྐྱང་མ་གཏོགས་བཟང་ང་རྡོག་པ་གཅིག་ཡང་བསྟན་ཡ་མེད་པ་འདུག་ཆགས་སོང་བ་རེད། ཐབས་སྐྱོ་བོ་ཆགས་སོང་བ། ཚིག་གཅིག་ལབ་ཟེར་བ། མི་ཚེ་གང་པོ་རྟགས་གསལ་བཏང་བྱས་ལག་པ་ཕར་ཕྱོགས་ལ་ཕར་བཏང་བྱས་བསྡད་ཀྱི་རེད། ཕར་བལྟས་ན་བཏབ་བྱས་བསྡད་ཀྱི་རེད། གཞུག་གུ་དེ་ཤི་ཁ་ལ་ཁའི་ཁ་ཐུག་ལེན་ཡོང་དུས་དོ། སོ་སོ་ཤི་ཡག་ཐག་དེ་ཆོད། ཨ་ནི་གཅིག་སོ་སོའི་དགེ་སྡིག་གི་གནས་སྟངས་དེ་གའི་གསལ་གསལ་ཐིང་ཐིང་བྱས་དྲན་ཡིན་པའི་ཁ་ཐུག་ལ་ད་འགྱོད་པ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཚུར་དཔྲལ་མགོ་ལ་དེ་གཅིག་བཏབ་བྱས་ཨ་ནི་ཤི་བསྡད་ཀྱི་རེད་ཟེར་བ། འོ་དེ་སུ་ལ་བྱས་སོང་ཐབས་སྐྱོ་བོ་རེད་ད། དེ་འདྲ་ཡོང་གི་མ་རེད། སུས་ཐུག་ཡག་ཡོད་མ་རེད་ད། མི་མང་ཆེ་བ་ཡག་ཐག་ཆོད་ཁུར་རེད། ཞུ་ཡག་ཁུར་ཡོད་མ། ང་ཚོ་ས་གནས་ཀྱི་ཚོ་གཙོ་བོར་གྱུར་པའི་དགེ་འདུན་པ་དཔེ་མང་ཆེ་བ་ཡག་ཐག་ཆོད་ཁུར། ད་ང་དང་ང་འདྲ་བའི་མི་ཐེབས་ཆག་ཚོ་ལ་དེ་ཡོང་ཡ་ཉེན་ཁ་ཆེན་པོ་འདུག་ག་ག་ན་ད་ལྟོ་དུས་པགས་མ་ཕན་པ་ཟེར་ཡག་སོ་བྱས་བྱས། ནམ་རྒྱུན་ཅིག་རྩམ་པ་ཞིམ་པོ་ཡོད་པའི་སྐོར་དང་། པགས་ཞིམ་པོ་ཞེ་པོ་ཡོད་པའི་སྐོར་བཤད། གྲོད་ཁོག་ལྟོགས་བསྡད་པའི་ཁ་ཐུག་དེ་ལ་དུས་ད་རྩམ་པ་མིག་གིས་མཐོང་ས་དེ་ཤོམ། པགས་ག་གེ་ཟ་ཡ་མ་རེད་ཟེར། དངོས་གནས་བྱས་ན་ད་དེ་དུས་ཕན་ཐོགས་པ་ཅིག་དགོས་ཀྱི་ཡོད་རེད་པ། ད་འདི་འདི་ཕྱི་མ་ས་བཀག་རྩ་ལ་ཐུག་སོང་བ། དེ་དགོས་ཀྱི་ཡོད་རེད་པ། ད་དེ་དུས་ཅི་ཡང་མ་ཕན་པ་རེད། ད་ཁུར་ཁུར་ནས་འགྲོ་རྒྱུ་རེད། ག་འདྲས་ཅིག་ལ་འགྲོ་བ་རེད་ཟེར་ན། ལམ་རྒྱུས་མེད་འགྲོ་ཁ་བར་དོའི་འཕྲང། དགྲ་གཤིན་རྗེའི་དམག་གིས་བཀག་པའི་ཚེ། སྲིད་འབྱོར་པའི་དགོས་འདོད་བསླུ་བ་ཡི། མཚང་སྟོན་པར་ཤེས་ནས་འགྱོད་ཀྱང་མཆིས། ཅེས། ད་དངོས་གནས་རེད། ད་ཕྱི་མའི་བར་དོ་དེ་ཤར་ཡོང་བའི་ཁ་ཐུག་དེ། ལམ་ལ་རྒྱུས་ཡོད་མ་རེད། བགྲོད་དཀའ་བ་རེད། ད་འདིའི་ཁ་ཐུག་དེ། སོ་སོ་གཅིག་སྡོད་སའི་བར་ལ་ཡ། གཅིག་ཉེ་བ་གང་དང་གོམས་པ་གང་ཟེར་ཕྱིན་ནས་མི་ཚེའི་ནང་ལ་ཡང་། ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24རིང་ག་གོམས་འདྲིས་ཤུགས་ཆག་གི་བསམ་བློ་ཆག་ག་བ་བཏང་ཞིག་ནས་ལས་དེ་ལ་ཡོང་གི་ཡོད་རེད། གོམ་པ་ཨ་ཉོ་ད་ཉོ་ལ་ཆག་འགོ་གཏོང་ན། ཉེ་བར་དེ་ག་རེ་ཡོང་གི་འདུག་ཤི་ཁ་ལ་ཁའི་ཁ་ཐུག་ལ་ཐག་ཉེ་བར་ཅིག་བསམ་བློ་ག་རེ་འཁོར་སོང་། འོ་དེ་ཉེ་ལ་མི་ཡོང་གི་རེད་པ། གོམ་པ་གང་དང་ཉེ་བ་གང་། ད་ང་ཚོ་ནམ་རྒྱུན་ཆུ་ཚོད་24ནང་སུ་བསམ་བློ་གཏོང་ད། མང་ཆེ། བྱམས་སྙིང་བྱང་ཆུབ་ཀྱི་སེམས་རང་བཞིན་མེད་རྟོགས་ཀྱི་ལྟ་བ། གཏོང་ལེན། དེ་འདྲའི་སྒང་ལ་ཕར་གོམས་བསྡད་ཀྱི་འདུག་ག་དབུ་མའི་ལྟ་བ་སོགས་དེ་འདྲའི་སྒང་ལ་ཕར་གོམས་བསྡད་ཀྱི་འདུག་ག་རང་གཅེས་འཛིན། སྡིག་པ། འཛིན། སྡིག་པ། མི་དགྱེས་པ། དེ་ནས་སྔོན་ལ་ཚུལ་གོམས་འདུག་བ། ད་དེ་སོ་སོ་དེ་ནི་ཤེས་ཡག་རེད་བ། ཚུལ་གོམས་འདུག་རྒྱུ་བྱས་ན་གོམ་པ་ག་བ་ཕྱིན་ཡོད་ན་ལས་དེ་མིན་གྱི་རེད་བྱས་པ། དེ་བཤད་བྱས་ནས་འགྲོ་གི་རེད། གོམ་པ་མཉམ་པོ་བྱས་ན་ཉེ་བ་ག་རེ་ཡིན་ནས། ཁོ་འཆི་སེམས་ཕྲ་མོ་མངོན་དུ་གྱུར་པའི་ཁ་ཐུག་དེ་ཐག་ཉེ་བ་དེ་སུ་སླེབས་འདུག་ནས་ལས་དེ་སྔོན་ལ་མི་ཡོང་གི་རེད་ཤེས་ནས། དེའི་གཞན་དབང་དུ་འགྲོ་བྱས་ཤུགས་དེ་རེད་དེ་དེའི་རྒྱབ་འགྲོ་གི་རེད་ཤེས་པ། ཨ་ནི་ཁག་པོ་ཆགས་མ་སོང་ངས། ཁག་པོ་ཞེ་པོ་ཆགས་སོང་ང་། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་རེད་ད། ད་དཔེ་ཆ་ལྟ་སྟངས་མ་ནོར་བ་བྱེད། དཔེ་ཆ་དང་པོ་ལྟ་དུས་ནས་ཉམས་ལེན་གྱི་གནད་འགག་ཅིག་འགོ་བཙུགས་བྱས་འགྲོ་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། གང་འཚམ་མ་ཅིག་ནས་ང་ཉམས་ལེན་འགོ་བཙུགས་དགོས་ཟེར་ལབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། ཁོ་ཅིག་ཤིང་དུ་མ་སོང་ནས་ནི་དང་པོ་ཆུང་ཆུང་སྒང་ནས་ཡར་སྐྱེས་ཡོང་དུས་ནས། ཁོ་ཡན་ག་ལོ་མ་གཏོང་སྟངས་དེ་ཚོ་གང་ག་ཕར་ཚུར་ཁུག་ཚུར་ཁུག་ཚུར་བཟོ་ཐུབ་ན། བཟོ་ཐུབ་ཟེར་ན་བཟོ་ཡ་ཡོད་རེད་པ། དེ་དུས་ཁོ་མཉེན་པོ་ཡོད་རེད། སྙི་པོ་ཡོད་རེད། སྦྱངས་པ་རེད། ཡག་པོ་ཞེ་དྲག་ཡོད་རེད། དཔེ་དེ་སྲང་ལ་རྒྱུག་ཡོད་ཤིང་སུར་ཤ་གང་ག་བྱས་སུ་དང་ཞེ་དྲག་དེ་ཅི་ད། གང་ཚོད་ཅི་ནས་ཆགས་འགྲོ་གི་རེད། ང་ཚོ་གཅིག་དཔེ་ཆ་དང་པོ་བལྟས་ཡིན་པའི་ཁ་ཐུག་ནས་གཅིག་ཉམས་ལེན་ལ་བྲིས་སྟངས་དང་མཉམ་ཞུགས་བྱེད་སྟངས་ཚོ་ཡག་པོ་ཅིག་འཁྱེར་ཐུབ་ན་ཡག་ཤོས་རེད་པ། ག་ལ་གང་ཚོད་ཅིག་ཡར་རྒྱས་ཆགས་ཚར་དུས་ད་ང་ཚོ་ཚོས་བཟོ་ལྟ་སོགས་ཤིན་དཀའ་ལས་ཁག་པོ་རེད་ད། ཨ་ནི་བཟོ་ཐུབ་ཀྱི་མ་རེད། རྦད་དེ་ཆ་ཚང་རེད་ཚར་སོང་ན། ཨ་ནི་དེ་དུས་ཧ་གོ་དུས་དུ་ཧ་ལོག་ཚར་དེ་འོ་ད་དེ་རེད། དེ་དུས་དུ་ཆ་ཚང་ཚར་ཚར་རེད། སོ་སོ་པའི་ང་རྒྱལ་བའི་གཞན་དབང་དུ་ཕྱིན། སྐྱེས་བུ་དམ་པ་ལ་ཁ་བཏང་། མི་ལ་འདོད་རྩིས་བཏང་། རང་གི་སྦྱང་ཞིང་མགྱོགས་ཀྱི་ཅིག་ཁ་བདེ་པོ་ཅིག་ཕྲན་བུ་ཡོད་དུས་ཀྱང་དེ་རང་གི་བདེ་བའི་སྲོག་རྩ་གཅོད་བྱེད་ཀྱི་བཟོ་ཆགས། ཇི་ལྟར་སྦྲུལ་ལ་གཟུགས་བརྙན་ནི། རིག་སྔགས་ཉེས་པ་སྒྲུབ་པ་བཞིན་ཟེར་ཨ་ནི་ཕྱིན། ཨ་ནི་རང་གི་སྦྱང་ཞིང་མགྱོགས་ཀྱི་ཅིག་ཤེས་རབ་ཀྱི་རལ་གྲི་འདྲ་བ་དེ་རང་གི་སྐེ་པགས་ཡག་གི་བཟོ་ཆགས་ཤིང་ཐབས་སྐྱོ་པོ་ཆགས་སོང་ང་། ཕན་ཐོགས་མ་སོང་ང་། ད་ང་ཚོ་འཆད་ཉན་དེ་ང་ཚོར་ཕན་ཐོགས་པ་ཞིག་དགོས་ཀྱི་ཡོད་ད། ད་རིང་ངས་འདི་ཁྲིད་དགོས་དམིགས་ཡུལ་དེ་དེ་རེད། ང་ཚོས་བལྟས་ཤོག་གི་དཔེ་ཆ་དེ་ང་རང་ཚོར་ཕན་ཐོགས་པ་ཞིག་ཨ་ལས་ཕན་མ་ཐོགས་ནས་གནོད་མ་སྐྱེལ་མཁན་ཞིག་དགོས་ཀྱི་ཡོད་ད། བྱུང་ན་ཕན་ཐོགས་ཞིག་ཕན་རྩ་བ་ཉིད་ནས་མ་ཐོགས་ནས་གནོད་མ་སྐྱེལ། ད་གནོད་སྐྱེལ་སོང་ཨ་ནི་ང་ཚོ་ལྷ་བདུད་དུ་བབས་པ་ཟེར་དེ་བཞག་པ་རེད། ཕན་ཞིག་ཐོགས་རོགས་བྱས་ན་བསམ་བྱས་དཔེ་ཆ་ཅིག་བལྟས་པ་རེད། དཔེ་ཆ་བལྟས་ཤོག་དེ་དཔེ་ཆ་ཉི་མ་རེ་རེ་བཞིན་ནས་ཡང་ཤེས་ཚད་མཐོ་རུ་མཐོ་རུ་འགྲོ་དུས་དུ་ཕན་ཐོགས་རྒྱུ་བཞག་བྱས་གནོད་སྐྱེལ་ཁོ་བདུད་ཆགས་སོང་པ་རེད། ཡིན་རྒྱུ་བྱས་ན་ལྷ་ལ་ངོས་འཛིན་བྱས་པའི་སྐད་ཆ་རེད་པ་ད། འོ་དེ་མིན་ལྷ་བདུད་དུ་བབས་པ་ས། ད་དེ་མ་འགྲུབ་ཅིག་དགོས་ཀྱི་ཡོད་ད། ཡང་ང་ཚོ་སྐྱོན་བཤད་ཀྱི་ཡོད་མ་རེད། ང་ཚོ་འདྲའི་གཟབ་གཟབ་ཅིག་མ་བྱས་ན་གོལ་ས་དེ་འདྲ་འདུག་ག་ཅེས་ནས། ང་ཚོ་རྣམ་འགྲེལ་ལེའུ་དང་པོའི་དབུ་འདི་ལ་ཡ། རྗེས་དཔག་ཡང་དག་བཤད་བསྡད་ཀྱི་ཡོད་པ། ཨ་ནི་མངོན་སུམ་ཡང་དག་བཤད་ཀྱི་ཡོད་རེད། སྒྲུབ་ངག་ཡང་དག་བཤད་ཀྱི་ཡོད་རེད། སུན་འབྱིན་ཡང་དག་བཤད་ཀྱི་ཡོད་རེད། སློབ་དཔོན་ཆོས་ཀྱི་གྲགས་པས། སློབ་དཔོན་ཆོས་གྲགས་ཀྱིས་ཡང་དག་རྐྱང་རྐྱང་བཤད་ཅིག་བཤད་ཀྱི་འདུག་ག་དེ་དང་མཉམ་དུ་ལྟར་སྣང་བཤད་ཀྱི་འདུག་ག་ཡང་བཀའ་འདྲི་ཞུས་ནས་ད་ལྟར་སྣང་དེ་གི་བཤད་དགོས་ཡ་ག་རེ་ཡིན་པ། ལྟར་སྣང་དེ་གི་ནང་ལ་ཡ། ཚུར་རྒྱུད་ལ་སྐྱེ་དགོས་ཡ་ག་གེ་མེད་པ། སྤང་དགོས་ཡ་རྐྱང་རྐྱང་རེད་པ། ཡག་པོ་སྐྱེ་མེད་པ། ཨ་ཅིག་ཕར་དོར་བྱ་ཚོར་རྐྱང་རྐྱང་ང་ཚོ་རྒྱུད་ལ་ཡ། བསྟེན་བྱ་བྱས་ནས་ཅིག་དམིགས་ཡུལ་དུ་བཞག་ནས་ཁོ་རྒྱུད་ལ་ཚུར་བསྟེན་དགོས་ཟེར་ནས་ག་གེ་མེད་པ་ཟེར་ལབ་དུས་དུ་གོལ་ས་བཅོས་ཡ་ཡོད་ད་ཞེས་ནས་གསུང་གི་འདུག་ག་ཨོ་ལ་ང་ནོར་ས་དེ་རིགས་དེ་འདྲ་ཡོད་ད། ད་ངས་དེ་རིང་འདི་ཁྲིད་ཡ་དེ། གུང་ཐང་ཐམས་ཅད་མཁྱེན་པའི་སྐྱབས་སུ་མཆི་བསླབ་བྱ། ཕྱོགས་གཅིག་ནས་ང་རང་འདིར་དགའ་པོ་ནི་ཞེ་པོ་ཅིག་ཡོད། འབྱུང་ཁུངས་ནི་མི་འདུག་ཡོང་ཁུངས་ནི་མི་འདུག་ཡིན་ན་ཡང་དགའ་པོ་ནི་ཞེ་པོ་ཅིག་ཡོད་དཔེ་ཆ་དེ་ལ། ད་འདྲ་ཅིག་ཡོང་རོགས་བྱས་ན་བསམ་བསམ། ཨ་འདྲ་ཅིག་སྒུག་འདུག་བ་བསམ་བསམ་འདི་སྨོན་ལམ་རྒྱག་གི་ཡོད། བྱས་ཙང་ནི་ངས་དེ་རིང་འདི་ཁྲིད་དགོས་དེ། གོལ་ས་བཅོས་ཀྱི་ཡོད་པའི་སྐད་ཆ་རེད་ད། ང་ཚོ་སྐྱོན་བཤད་ཀྱི་ཡོད་མ་རེད་ད། འོ་འདུག་སེ་རེད། བླ་མ་རྒྱུས་མེད་ཅིག་ལ་ཡང་ང་ཚོ་འགྲོ་དགོས་ཀྱི་ཡོད་རེད། བླ་མ་རྒྱུས་མེད་དེ་ལ་ཡང་ཐང་ཡངས་པོ་ཞེ་པོ་ཅིག་བྱས། འགྲོ་བདེ་པོ་ཞེ་པོ་ཅིག་བྱས། དེ་ལ་ཡང་འགལ་རྐྱེན་གྱི་གེགས་རེ་དང་། གཡས་གཡོན་གཉིས་ཀ་ནང་ནས་ཅིག་སུན་གཙེར་ཅིག་རྩ་བ་ཉིད་ནས་བཏང་མཁན་མེད་པ་བྱས་བྱས། བདེ་མ་ཐང་མ་ཅིག་དང་ཞི་བདེ་ལྷིང་འཇགས་ཅིག་གི་ཐོག་ནས་འགྲོ་ཡ་ཡོད་ན་ད། ང་ཚོ་སེམས་ཁྲལ་རྒྱག་དགོས་ཀྱི་ཅིག་ཡོད་མ་རེད། རེད་དེ། གཡས་གཡོན་ཐམས་ཅད་ལོ་ལ་ཡ། དགྲ་གཤིན་རྗེའི་དམག་གིས་བཀག་སྟེ། དགྲ་གཤིན་རྗེའི་དམག་དེ་མི་ཁའི་ཁྱི་རི་ཤི་ཤི་བུ་དང་སྒུག་སྡོད་མཁན་གང་ཟག་སུ་གང་ཡོད། ཁྱེད་ལ་ལས་སྣང་གི་སྟོབས་ཀྱིས་ཤར་ཏེ་འཇུག་གི་གཤིན་རྗེའི་དམག་དམྱལ་བའི་ལྕགས་སྲེག་གི་ས་གཞི་དེ་སུས་བྱས་པ་རེད་ཟེར་ལབ་ཡོང་དུས་དུ། སྔོན་གྱི་ལས་སྣང་གི་སྟོབས་ཀྱིས་བྱུང་བསྡད་ཡོད་རེད་ཟེར་ནས། ད་ང་རང་ཚོ་ལ་རྒྱུས་ཐ་དད་པའི་གང་ཟག་གཞན་དག་ཅིག་ད་ཡོད་མ་རེད་ཟེར་ནས། ང་རའི་ལས་ཀྱི་སྟོབས་ཀྱིས་སྣང་བ་དེ་འདྲ་ཞིག་ཤར་བསྡད་ཀྱི་ཡོད་རེད་ཟེར་བྱས། དེ་རེད་བ་ད། ད་དགྲ་གཤིན་རྗེའི་དམག་གིས་བཀག་ཡོང་དུས་དུ། ད་དེ་དུས་ང་ཚོ་དུས་ཚོད་བར་ལ་ཡ། སྲིད་པའི་འབྱོར་བ་ང་ཚོ་ཞིག་གྲུབ་ཤོག་རེད། རྒྱུ་དཔལ་འབྱོར་རེད། མཚན་སྙན་གྲགས་རེད། ཅིག་མིའི་ངོ་སྟོན་ཡག་སྟོན་དགོས་རེད། ང་ཚོ་གྲྭ་པ་ནང་སོ་སྟོན་དགོས་རེད་དེ། སྣ་ཐག་སོ་སོའི་ལག་པར་ཉར་དགོས་རེད་ད། སྟོན་པ་ཡིན་ཞེས་བྱས་སྣ་ཐག་རྦད་དེ་ཕར་ཚུར་ལག་པར་སྤྲད་ཞིག་ན་ཨ་ནི་སོ་སོ་བྱབ་ཆུང་བ་ཆགས་རེད། སོ་སོའི་སྣ་ཁུང་སོ་སོས་བདག་པོ་རྒྱབ། རྩ་བ་སོ་སོའི་བདག་པོ་སོ་སོ་ཡིན་པ་དེ་ཤེས་མ་བྱུང་རེད། སོ་སོའི་བདག་པོ་དེ་མི་གཞན་དག་ཅིག་བས་སོ་ཅི་ཨ་ནི་ཁོས་ག་བ་ག་དུ་དགོས་པ་དེ་མ་སོང་ནས་བཏང་སོང་། ཁོས་མཛུབ་མོ་བཙུགས་ཚད་ལོ་གང་ག་ལ་ཤར་རེད་ཞེས་བྱས་ང་ཚོས་དེ་བྱེད་དགོས་ག་གེ་མེད་པ། དེ་ཁ་གཏད་ཅིག་འགྲོ་དགོས་ག་མེད་པ། སྟོན་དུས་ང་ཚོ་ཆོས་པ་ཟེར་ཡ་དེ་མི་ལ་སྟོན་དགོས་རེད། རེད་དེ་སྟོན་པ་སྟོན་འདུག་ག་འདི་སོང་ད་ང་ཚོ་སྤྱིའི་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ད་སྲིད་འབྱོར་པའི་སྐབས་དེ་དུས་ང་ཚོ་ད་ང་ཚོ་དུས་ཚོད་པུ་ལུ་ཞེ་པོ་ཅིག་འགྲུལ་པའི་རྗེས་ཀྱི་རེད། ཤག་ནང་ལ་ཡ་ཟ་རྒྱུ་འཐུང་རྒྱུ་རེད། རྒྱུ་ནོམ་པ་རེད། ཨ་ནི་ཅིག་མིའི་ཅིག་དོ་ངོ་སྟོན་ཡ། འཇིག་རྟེན་གྱི་བྱ་བ། མི་དེ་འཇིག་རྟེན་མཁས་པ་ཞེ་པོ་ཅིག་ཡོད་ཟེར་དེ་འདྲས་ཀྱི་མི་ལ་ཡང་མགོ་བཏུད་ནས་ཅིག་གི་ཁུ་ཞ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 ེ་པོ་ཅིག་དམིགས་ཡུལ་གཞན་དག་ཅིག་བཅངས་བྱས། བསྙེན་བཀུར་སྙན་གྲགས་ལ་སོགས་པ་ལ་རེ་ནས། དེ་འདྲ་བྱེད་ཡག་ཆེད་དུ་ད་སྐབས་དེ་དུས་ཁོས་ག་རེ་བྱས་རེད་ཟེར་ན། དགོས་འདོད་བསླུས་པ་རེད། སྲིད་འབྱོར་པའི་དགོས་འདོད་བསླུས་པ་ཡིས། ད་ངོ་འདྲ་བྱས་ན་དེ་དུས་དགོས་ཡག་སོ་ཞིག་རེད་བ། འགག་རྩར་ཐུག་འདུག་བ། མཚང་སྟོན་པར་ད་ཁོའི་ནོར་འཁྲུལ་དེ་ཁོའི་གཤིས་ཀ་ངོ་མ་དེ་དེ་དུས་ཐོན་པར། མཚན་སྙན་གྲགས་དང་ཟ་རྒྱུ་འཐུང་རྒྱུ་དེ་ག་གེ་ཕན་གྱི་མེད་པ། གཡོག་འཁོར་དང་བཅས་པ་གང་གས་ཕན་གྱི་མེད་པ། ད་དེ་དུས་ཐོན་པ་རེད། ཡུལ་དེ་ཕྱིས་ཚར་རེད། གང་ག་ཚར་ཚར་རེད། ད་དེ་དུས་སྲིད་འབྱོར་དགོས་པ་གང་ཡང་མེད་པ་དེ་ད་དེ་དུས་ཤེས་ཚར་རེད། རེད་དེ། དུས་ཀྱང་ཕྱིས་པ་རེད། ཨ་ཁ་ད་ངས་མི་ཚེ་ཁྱད་མཚར་ཞེ་པོ་སྐྱེལ་ཤག་བསམ་དུས་ནས་ད་ཕྱིས་དྲགས་ས་རེད། གཅིག་བྱས། བླ་མ་འགྱུར་མེད་ཀྱི་གསང་བའི་ཆོས་ཡིན་ཞིང་། བླ་མ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན་ལ། བླ་མ་བགྲོད་དཀའ་ཡི་དེད་དཔོན་ཆོས་ཡིན་པས། དུས་ད་ནས་སྒོ་གསུམ་ཆོས་ལ་འབུངས་ཞེས། ད་འདི་ན་སྦྱོར་གསུངས་འདུག་བ། ངའི་ཁ་ལ་འབུངས་ཟེར་ལེ་དེ་ཤག་ད་ག་ཞོག་ཞོག་ཨ། ད་ག་ཞོག་ཞོག་ཨ། ངའི་ཁ་ལ་འབུངས་ཟེར་ལེ་དེ་ཤག་ད་ང་ཚོ་ལམ་རྒྱུས་མེད་པའི་ས་ཆ་ལ་འགྲོ་དགོས་རེད་པ། ག་རེ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་འདྲའི་གི་ས་ཆ་ལ་འགྲོ་དགོས་ཀྱི་རེད། དེ་འཛམ་བུ་གླིང་གི་མི་མང་པོ་ཅིག་གིས་རྒྱུས་ཡོད་མ་རེད། ཅིག་ཁྱིམ་ཚང་ཟིན་སྟངས་དང་སྤུ་གུ་གསོ་སྟངས་དང་ཚོང་རྒྱག་སྟངས་དང་ཟ་ཁང་ཟིན་སྟངས་དང་དེ་ཚོའི་ཐད་ཀ་དེ་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་གིས་རྒྱུས་ཡོད་རེད། རྒྱུས་ཡོད་པ་ཙམ་དུ་མ་ཟད་པར་འཛམ་བུ་གླིང་འདི་ཆགས་པ་ནས་བཟུང་སྟེ་ད་ལྟའི་བར་དུ་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱས་ནས་དེ་རྒྱུས་བྱས་ཡོང་བཞིན་ཡོད་རེད། དེ་མི་མང་ཆེ་ཆ་ཧ་གོ་གི་རེད། དེ་རྒྱུས་ཡོད་རེད། དེ་ང་ཚོ་སུ་གང་ཅི་ལ་སྐད་ཆ་དྲི་དགོས་མ་རེད། དེའི་ཆེད་དུ་ང་ཚོས་ལམ་སྟོན་སློབ་སྟོན་ཞུས་ནས། ཨ་ནི་དངོས་གནས་བློས་གཏོང་ཆེན་པོ་ཞེ་པོ་ཅིག་མི་ཚེ་བློས་བཏང་ནས་དེའི་དོན་དག་ལ་སློབ་གཉེར་རྒྱག་དགོས་བསམ་གང་ཡང་ཡོད་མ་རེད། དེ་མིག་གིས་ཕར་བལྟས་ན་ཤེས་ཡ་དེ་རེད། སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་ཡ་ནས་བྱས་ནས་གཡས་ལ་ལྟ་གི་ནས་འདྲ། གཡོན་ལ་ལྟ་གི་ནས་འདྲ། དེའི་ཐོག་ལ་མི་གང་ག་ཉམས་མྱོང་ཡོད་མཁན་ཆགས་དུས་ང་ཚོས་ཚེ་འདི་ལ་དམིགས་བསལ་ཉམས་མྱོང་ཟེར་མཁན་ཡོད་མ་རེད། ཆུང་ཆུང་སྒང་ནས་གྲྭ་པ་བྱས་པ་རེད་དེ། སྐྱེ་བ་སྔ་མ་ལ་ཡ་ཚེ་རབས་མང་པོའི་རིང་ལ་ང་ཚོ་དེ་ལ་ཀུན་ཏུ་ཡོང་གི་མི་ཆགས་བསྡད་ཡོད་རེད། དེ་ང་ཚོ་སྦྱང་དགོས་རེད། རྩ་བ་ཉིད་ནས་སྦྱང་དགོས་ཡོད་མ་རེད། ད་ང་ཚོ་ད་ལྟ་ག་པར་འགྲོ་གི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ཟེར་དེ་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ལ་འགྲོ་གི་ཡོད་རེད། ལམ་རྒྱུས་རྒྱུན་ནས་མེད་དུ་འགྱུར། མི་མང་ཆེ་བ་འགྲོ་མྱོང་མེད་དུ་འགྱུར། དེ་འདྲ་ཅིག་ལ་འགྲོ་གི་ཡོད་རེད་ད། ད་འདི་ནས་ལ་ཡང་འགྲོ་བསྡད་པའི་ཁ་ཐུག་གི་ས་གིང་སོ་དེ་ཅིག་ལམ་ཁ་བསྟན་སྙིང་སོ་དེ། འདྲ་ཅིག་ནས་འགྲོ་དགོས་ད། དེ་འདྲ་ཅིག་ནས་འགྲོ་དགོས་ད་ཟེར་ང་ཚོ་སྐད་སྒྱུར་གྱི་རྩིས་ཤིག་དེ། སྣེ་ཁྲིད་པའི་སོ་དེ་སུ་ཆགས་འདུག་ཟེར་ན། ཆོས་ཆགས་བསྡད་ཀྱི་རེད། བླ་མ་ཆགས་བསྡད་ཀྱི་རེད། བླ་མ་དགེ་བའི་བཤེས་གཉེན། ད་ཆོས་འདི་ང་ཚོ་ངོས་འཛིན་བྱེད་སྟངས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཧ་ལས་པའི་མང་པོ་ཡོང་གི་འདུག་བ། སྐོར་ར་འགྲོ་ཡ་གཅིག་པོ་གཅིག་ལ་ཡ་ཆོས་ངོས་འཛིན་བྱེད་དུ་ཡག་སོང་རེད་ད། བསང་བཏང་ཡ་གཅིག་པོ་གཅིག་ལ་ཆོས་ངོས་འཛིན་བྱེད་དུ་ཡག་སོང་རེད་ད། ད་དེ་ཚོའི་གྲས་ཀྱི་སྤྱིར་བཏང་ང་ཚོ་གྲུབ་མཐའ་ལ་མ་ཞུགས་པའི་འཇིག་རྟེན་ཁྱིམ་པ་རྒད་པོ་རྒད་མོ། འོ་དེ་ཚོས་ཅིག་ཆོས་ཀྱི་ངོས་འཛིན་བྱེད་སྟངས་སོ། ཨ་ནི་ཞབས་བརྟན་རེ་ཅིག་བྱས། སྐུ་ཞབས་དེ་འདྲའི་རིགས་ཞུས་ནས་ཨ་ནི་ཆོས་ཡིན་པའི་བཟོ་ཅིག་རེ་ཅིག་ངོས་འཛིན་བྱེད་དུ་ཡག་ཅིག་ཡོད་རེད་པ། ད་དེ་ལས་ཡང་དེའི་གཏིང་ཟབ་ཙམ་རེ་བྱས་གྲྭ་ས་ནང་ལ་ཡང་འཛུལ་བྱས་དེ་འདྲ་གི་ཐོག་ནས་ཅིག་རྟགས་གསལ་རེ་ཞིག་བཏང་། དུ་དོ་དེ་ཅིག་བསྐང་གསོ་རེ་ཅིག་དང་སྔགས་རེ་ཅིག་བརྡུང་ཅིག་བྱས་ནས་ཨ་ནི་ཆོས་ཡིན་པའི་བཟོ་ཅིག་བྱས། ཅིག་དེ་འདྲའི་ཁེ་ཁེ་མེད་ན་ཡང་ཅིག་ཆོས་མིན་པའི་བཟོ་ཅིག་དེ་འདྲའི་ངོས་འཛིན་བྱས་ཅིག་འདུག་བ། ད་དེའི་ང་ཚོ་ཆོས་ཀྱི་ངོས་འཛིན་ཆ་ཚང་པར་བྱེད་ད། དངོས་གནས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་ཀྱི་ཆོས་ཀྱི་ཅིག་གོ་བ་དེ་གང་ལ་འགྲོ་གི་འདུག་གས་བལྟས་པ་ན། ཡང་དེ་དཔེ་རང་ཚང་གི་མེད་པའི་བཟོ་ཅིག་ཆགས་སོང་། བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་བཞག་ཡོད་ཀྱི་ཆོས་ཀྱི་ཐིག་ཚད་རེ་གཅིག་ཡོད་རེད། དེ་ནང་བཞིན་ནས་མཇལ་འགྲོ་མཁན་ཡིན་ན་ཐིག་ཚད་དེ་ལོན་ཡོད་མ་རེད། ཁྱེད་རང་ཧ་ལམ་ཐིག་གི་ཕྱི་ལོགས་ལ་སླེབས་ཡོད་རེད། དེ་ནང་དེ་འཛུལ་ཐུབ་ཀྱི་ཡོད་མ་རེད། ད་ཆོས་དེ་ག་རེ་ཟེར་གྱི་ཡོད་རེད། བསམ་བློ་ཡར་རྒྱས་གཏོང་ཡག་གི་ལག་ཆའམ་ཐབས་ཤེས་དེ་འདྲ་ཅིག་ལ་ཆོས་ཟེར་དགོས་ཀྱི་ཡོད་རེད་པ། ད་ང་ད་རྟགས་གསལ་བཏང་གི་ཡོད་ན་ཡང་འདྲ། སྡོམ་པ་སྐྱོར་གི་ཡོད་ན་ཡང་འདྲ། སྐོར་ར་འགྲོ་གི་ཡོད་ན་ཡང་འདྲ། བསམ་བློ་དེ་མི་དགེ་སྡིག་པ་ངོས་ནས་དགེ་བ་ངོས་ལ་ཚུར་བསྒྱུར་ཐུབ་པ་ཅིག་དང་། དགེ་བ་ཉུང་ཉུང་དེ་ནས་དགེ་བ་མང་པོ་ཅིག་དང་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་ལ་བསྒྱུར་ཐུབ་ཚེ། ད་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་རེད་ད་ཟེར་ན་ཡང་འདུག་བསམ་བློ་ནང་ལ་ཡར་རྒྱས་མ་ཕྱིན་པའི་སྐྱོན་གྱི་རིགས་དེ་འདྲ་ཡོད་རེད་པས་ཟེར་ན་ཡོད་རེད། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་མཁན་གཅིག་འདུག་ག་འདོད་ཆགས་ཟེར་མཁན་གཅིག་འདུག་ག་ཁོང་ཁྲོ་ཟེར་མཁན་གཅིག་འདུག་ག་ང་རྒྱལ་ཟེར་མཁན་གཅིག་འདུག་ག་མ་རིག་པ་ཟེར་མཁན་གཅིག་འདུག་ག་ད་དེ་ཚོའི་གཉེན་པོ་བསྟེན་དགོས་ཀྱི་ཡོད་རེད་པ། དེ་ཚོའི་གཅིག་ཕ་གི་མེད་པ་བཟོ་ཡ་ཐབས་ཤེས་ལ་ཡ། ད་ལག་ལེན་སྐྱེལ་ཐུབ་པ་ཅིག་ཡང་། སྦྱོར་བ་ལག་ལེན་ལུས་ངག་ཡིད་གསུམ་གྱི་ཐོག་ཏུ་ལེན་ཐུབ་པ་བྱུང་ན་དེ་ལ་ཆོས་ཟེར་དེ་ཀྱང་རེད། ཆོས་ངོ་རྟགས་དེ་ད་འདི་ཡིན་པར་གདའ། ཨ་ནི་ཁ་སང་ཁ་ཉིན་ང་ཚོ་སྐད་ཆ་མང་པོ་བྱུང་སོང་། ཆོས་དངོས་གནས་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ངོ་མ་ངོ་རྟགས་པའི་མཐར་ཐུག་གི་ཅིག་བཏགས་དོན་བཙལ་བ་ཟེར་ན་ཡང་མི་འདུག་རིགས་པའི་ཕུ་ཐིག་ཐམ་ནས་མཛུབ་གུ་བཙུགས་ས་དེ། མྱང་འདས་ལ་ངོས་འཛིན་བྱེད་དགོས་ཀྱི་ཡོད། འགོག་པ་མྱང་འདས། དེ་གཞི་རྩ་ལ་བཞག་ནས། དེ་དམིགས་ཡུལ་ལ་བཞག་ནས། ཐོབ་བྱ་ལ་བཞག་ནས། དེའི་ཆེད་དུ་ཨ་ནི་དཔེ་ལྟ་གི་ཡོད་རེད་པས། སྐོར་ར་འགྲོ་གི་ཡོད་རེད་པས། རྟགས་གཏོང་གི་ཡོད་རེད་པས། སྒོམ་རྒྱག་གི་ཡོད་རེད་པས། ཨ་ནི་ཅིག་བསྐང་གསོ་འདྲ་སྐྱོར་གི་ཡོད་རེད་པས། ད་ཚོ་རེད་པ། ཆོས་དངོས་གནས་དེ་འགོག་པ་མྱང་འདས་དེ་རེད། ཆོས་ལ་སྐྱབས་སུ་མཆིའོ་ཟེར་རྒྱུ་ཆོས་དེ་དེ་རེད། དེ་སོང་ལམ་ཁ་རྒྱུས་མེད་པ་ཅིག་ད་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡང་བགྲོད་པར་བྱེད་པ་ལ་ཡང་བགྲོད་བྱེད་ཀྱི་ལམ་ཁ་གི་རྩིས་གཞི་དེ་ཆོས་ཆགས་བསྡད་ཡོད་རེད་པ། ད་ང་ཚོས་ད་ལྟ་འདི་ཅིག་སྡོམ་དུ་མ་སོང་ནས་ཚུལ་ཅིག་བརྒྱབ་པ་ཡིན་ན། ད་ཆོས་དེ་ཁག་གསུམ་ནང་ལ་འགྲོ་བསྡད་ཀྱི་འདུག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གཅིག་བྱས། ཏིང་ངེ་འཛིན་གྱི་བསླབ་པ་ཟེར་གཅིག་བྱས། ཤེས་རབ་ཀྱི་བསླབ་པ་ཟེར་གཅིག་བྱས་བྱས། ཁག་གསུམ་ནང་ལ། ང་ཚོ་ཉོན་མོངས་ལ་འཁྲུག་པ་རྒྱག་དགོས་རེད། ཉོན་མོངས་མེད་པ་བཟོ་དགོས་ཀྱི་ཡོད་རེད། ཉོན་མོངས་བཅོམ་དགོས་ཀྱི་ཡོད་རེད། ཆོས་པ་ཟེར་ཡ་དེ་དམག་མི་གཅིག་དང་གཅིག་པ་རེད། ཁོའི་ཕ་གིའི་གཡུལ་འགྱེད་སའི་ཁ་གཏད་ཀྱི་རྩིས་གཞི་དེ་ཉོན་མོངས་ཆགས་བསྡད་ཀྱི་ཡོད་རེད་ཅེས་འདི་རེད་པ་ད། ཨ་ནི་ང་ཚོ་རྟོགས་པ་ཡོན་ཏན་སྐྱེས་པའི་ཚད་རེད་དེ། ཁ་ཆག་སྣ་རལ་ངན་དགུ་སྡུག་འགྲོ་ལམ་འགྲོ་མ་རྒྱུག་པ། ནད་ན་ཚ་རྐྱེན་ངན་ཡོངས་རྫོགས་ལ་དཀའ་ངལ་གཞི་མ་དེ། ཉོན་མོངས་སྒང་ལ་མཛུབ་གུ་བཙུགས་ཐུབ་པ་ཅིག་བྱུང་ན་རྟོགས་པ་སྐྱེས་པ་རེད་ད་ཟེར། ཉོན་མོངས་ཀྱིས་བཟོས་སོང་ཟེར་མཁན་བྱུང་ན། ཁོས་བཟོས་སོང་། མོས་བཟོས་སོང་། ཡ་གིས་བཟོས་སོང་། ཕ་གིས་བཟོས་སོང་ཟེར་མཁན་ཅིག་མེད་པ་བྱས། ཆ་ཚང་ཉོན་མོངས་ཀྱིས་བཟོས་སོང་ང་ཟེར་ཅིག་དེའི་ཕྱིར་ན་ད་ཉོན་མོངས་དེ་མེད་པ་བཟོ་དགོས་ཀྱི་འདུག་ག་ཟེར་ཅིག་དེ་འདྲ་ཅིག་བྱུང་ན་ད་རྟོགས་པ་རྙེད་པ་རེད། ཆོས་པའི་ཚད་ལོན་པ། ད་ཆོས་པ་ཡིན་དེ་མེད་ཀྱི་ཅིག་ཁུ་ལུ་མུ་སེ་ཡག་སོ་ཅིག་ཁོ་སང་དུ་མ་སོང་ནས་བྱས་བྱས་ཆོས་པའི་ཚད་ཨེ་ལོན་མི་ལོན་བལྟ་ཡ་དེ། ཅིག་རྐྱེན་ངན་འཕྲད་བསྡད་པའི་ཁ་ཐུག་དེ། ལམ་འགྲོ་མ་རྒྱུག་པའི་ཁ་ཐུག་དེ། ཁ་ཆག་སྣ་རལ་འཕྲད་བསྡད་པའི་ཁ་ཐུག་དེ། ནད་ན་ཚ་འཕྲད་བསྡད་པའི་ཁ་ཐུག་དེ། སེམས་མ་སྐྱིད་པ་འཕྲད་བསྡད་པའི་ཁ་ཐུག་དེ། མ་སྐྱིད་པའི་འབྱུང་རྩ་དེ་ཉོན་མོངས་ལ་མཛུབ་གུ་བཙུགས་ཐུབ་མཁན་བྱུང་ན། ཁ་ནས་ཉོན་མོངས་རེད་ཟེར་ལབ་ནའི་འདྲ་མ་ལབ་ནའི་འདྲ། སེམས་ཀྱི་ནང་ལ་ཡང་ད་ཁོས་བཟོས་སོང་བསམ་བསམ་ཞིག་འདུག